ངོ་མ་སྟོབས་ངོ་མ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས། འོ་ཐུགས་རྒྱུད་ལ་ཡོད་པའི་ཐུན་མོང་མ་ཡིན་པའི་ཡོན་ཏན་སངས་རྒྱས་ཀྱི་ད་ཅིག་སྟོབས་བཅུ་མི་འཇིགས་པ་བཞི། མ་འདྲེས་པ་18་ལ་སོགས་པའི་ཆོས་བཤད་དགོས་ར། དེའི་ནང་དུ་སྟོབས་བཅུ་ཟེར་མཁན་དེ། ཨ་ནི་གནས་དང་གནས་མིན་དང་ལས་ཀྱི་རྣམ་སྨིན་དང་མོས་པ་སྣ་ཚོགས་དང་ཁམས་སྣ་ཚོགས་ངེས་པའི་སྟོབས་དེ་གྱད་དེ་ལྡན་དགོས་རེད། དེ་ལྟ་བུ་ལྡན་བཞག་རྒྱུ་དེ་ཨ་ནི་ཡབ་རྗེ་བདེ་ཆེན་སྙིང་པོ་སུ་རེད་ཟེར་དུས། ཨ་ནི་དེ་རིང་ཁ་སང་ང་རང་ཚོ་གི་ད་སྙིགས་དུས་ཀྱི་སྐྱེ་བོ་དམུས་ལོང་སྨྲ་བ་ངན་པ། ལོག་རྟོག་ངན་པའི་བསླད་བཞག་ཁ་ཤས་ཀྱིས་ཨ་ནི་ང་རྡོ་རྗེ་ཤུགས་ལྡན་ལ་འཕྱ་སྨོད་བྱེད་ས་ཞིག་ཡོད་རེད་བ། འོ་དེ་སྐད་དེ་ཡིས་དེ་ནི་དེ་འདྲ་འཕྱ་སྨོད་བྱེད་ས་གི་དེ་ནི། གསུང་མི་དབང་པོ་མཐུ་དང་ཅིག་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ། ཨ་ནི་ཐུགས་ཀྱི་དགོངས་པ་དེ་སྟོབས་བཅུ་དང་ལྡན་གྱི་རེད། སྐུ་ཡི་ཨ་ནི་འཇིག་རྟེན་གྱི་སྤྲུལ་པ་ཐམས་ཅད་རིམ་པས་ཁྱབ་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་རེད། གསུང་གི་ཕྲིན་ལས་ཀྱིས་ཨ་ནི་བསྟན་པ་སྲུང་ཐུབ་ཀྱི་རེད། དེ་ཚོ་ལོ་རྒྱུས་ཐོག་ཏུ་མཁྱེན་གལ་ཆེན་པོ་དེ། ལྷག་པར་དུ་ད་ང་རང་ཚོའི་དྲན་ཐོག་ལ་ད་བོད་གངས་ཅན་གྱི་ཞིང་ལ་དགའ་ལྡན་ཕོ་བྲང་བདེ་གཤེགས་དཔལ་ལྡན་ཟེར་གོ་རེད། ཕུན་ཚོགས་བདེ་གཤེགས་དཔལ་ལྡན་ཟེར། དབང་ཕྱུག་བརྒྱད་ལྡན་ཟེར་གོ་ར། དེ་གྱད་དེ་གི་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ནས་ཆབ་སྲིད་དེ་ཚོ་ལ་ལག་པ་འཆང་རེད། དེ་གོང་ལ་ཡང་དེའི་ལམ་ལུགས་དེ་མེད་རེད་བ། ཆོས་ཤོད་རྐྱང་མ་གཏོགས། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ནས་ད་དགའ་ལྡན་ཕོ་བྲང་པའི་ཆབ་སྲིད་དེ་བྱེད་དུས་ཙམ་པ་བོད་ཁམས་ཡོངས་སུ་རྫོགས་པ་དེ་ལ་ནི་རི་བོ་དགེ་ལྡན་པའི་བསམ་བསྟན་པ་གསེར་སྦྱངས་བཙོ་མ་ལྟ་བུའི་རིང་ལུགས་དེ་ལུང་རིགས་དཔྱད་པ་གསུམ་གྱིས་དག་པ་ཡིན་པ་དང་། དེ་ལ་ཡང་ཨ་ནི་ད་དེ་ལུགས་བཟང་དེ་ཁྱད་པར་དུ་འཕགས་པའི་དེ་ནི་འཕགས་ཆོས་མང་པོ་ཅིག་བཤད་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ནས་ཨ་ནི་ཁོ་རང་ལ་རྒྱབ་རྟེན་འགྲོ་མ་སོང་ན་དེ་ནི་སྲུང་མ་མཐུ་རྩལ་ཅན་ཅིག་ལས་ཀྱི་ཕྲིན་ལས་གཡོ་བ་མེད་པ་གི་དེ་ནི་དུས་སྙིགས་མ་ལྔ་བདོ་བའི་སྐབས་ལ་ལས་ཀྱི་ཕྲིན་ལས་མྱུར་པོ་ཡོད་མཁན་ཅིག་དགོས་ཀྱི་འདུག། འོ་དེ་འདྲས་ཀྱི་ཁོ་རང་གི་སྨོན་ལམ་འདྲ་བོ་ཅིག་བརྒྱབ་ཡོང་དུས་ཙམ་པ་ནས་དེ་ནི་ལྷ་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ་གྲོགས་འཕྲིན་ལས་ཀྱི་འོག་ནས་1956་བར་དུ་ལ། 59་བར་དུ་ལ་ཡ། ད་གང་ལྟར་དགའ་ལྡན་ཕོ་བྲང་ཟེར་མཁན་དེ་གི་སྲིད་དབང་དེ་དེ་འདྲ་འདྲ་བོ་འཚོ་གནས་ཐུབ་ཡ་ཅིག་དང་། ད་དེ་ནས་ཏཱ་ལ་སྐུ་ཕྲེང་14་པ་གི་ད་བྱེད་བབ་དེ་ཚོ་ལ་རྒྱ་ནག་གུང་ཁྲན་ཏང་གིས་ཁ་སང་ཁ་ཉིན་མོ་འདོན་བཞག་ཅིག་པ་རེད། ཨ་ནི་གྲོགས་ཉི་མ་གཉིས་ལ་རྒྱབ་རྟེན་རྒྱབ། དྲིན་ཕ་མ་གཉིས་ལ་ངོ་ལོག་པ་རྐྱེན་བྱས་ནས། སྲིད་དབང་དེ་གའི་ཉམས་ཡས་དང་སྐུ་ཕྲེང་14་པ་དེ་གའི་དེ་སྐུ་ཕྲེང་རིམ་བྱོན་གྱི་རྐུབ་བཀྱག་སྒང་ལ་བསྡད་མ་ཐུབ་པ་དང་། གང་ལྟར་ཆོས་སྲིད་ཡར་ངོའི་ཟླ་ལྟར་འཕེལ་བར་མཛོད་ཟེར་གྱི་ཚིག་དེ་ཞུ་དོན་དེ་ཕར་ཚུར་བཞག་ནས་རུ་དེ་ནས་སོ་སོ་གི་རྒྱབ་རྟེན་གྱི་སྲུང་མ་དང་ཁ་བྲལ། མདུན་གྱི་གཉེན་ཉེ་དུ་དང་སྐྱབས་འོག་གི་དེ་ནས་བས་རྩ་བའི་བླ་མ་དང་ཁ་བྲལ། འོ་དེ་འདྲའི་སྣ་ཚོགས་ཀྱི་རྐྱེན་ངན་པ་ལ་བརྟེན་ནས་རུ་ད་དེ་ལྟར་ང་རང་ཚོ་ད་ཉ་ཆུ་དང་བྲལ་ན་ཤི་བའི་རྟགས་ཟེར་གྱི་འདྲ་བོ་བྱས་ནས་སྡུག་སྡུག་སྡུག་འགྲོ་ཡ་ཞིག་ཆགས་བསྡད་རེད་བ། དེ་ལས་འབྲས་བརྩི་སྲུང་མ་བྱུང་བ་ལ་བརྟེན་ནས་བྱུང་བསྡད་རེད་བ། ལས་འབྲས་བརྩི་སྲུང་བྱས་པ་ཡིན་ན་དེ་ནི་དངོས་གནས་དྲང་གནས་པ་སོ་སོ་གི་མིག་གི་རྣམ་དཔྱོད་ལ་སོགས་པ་དང་དེ་གྱད་དེ་ཐོག་ནས་སྤྲུལ་པ་དེ་མིའི་ཐོག་ནས་བྱས། ཨ་ནི་སོ་སོ་གི་ད་ཅིག་ལྐོག་གྱུར་གྱི་དོན་ཐམས་ཅད་ལ་ཡང་རྨོངས་བསྡད་ཡོང་དུས་ཙམ་པ་ནས་དེ་གྱད་ཐོག་ལ་གྲོགས་འཕྲིན་ལས་བྱེད་དགོས་ཡ་དེ། དེ་ནས་ཡང་བླ་མ་ཡི་དམ་དང་སྲུང་མ་བཀའ་དྲིན་ཅན་ལ་སོགས་པ་དེ་ཚོ་གི་སྐྱབས་འོག་ཏུ་མ་ཚོར་བ་ཅིག་བྱུང་བ་ཡིན་ན། ཨ་ནི་དེ་གྱད་དེ་གི་གྲོགས་འཕྲིན་ལས་ཀྱི་སྟོབས་ཤུགས་ལ་བརྟེན་ནས་རུ་ཡོང་དང་ཡོང་བསྡད་པ་དེ་ད་ང་རང་ཚོ་གི་སྔ་མ་སངས་རྒྱས་སྐབས་ལ་དེ་འདྲའི་གསུང་གི་ཡོད་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཇིག་རྟེན་གྱི་ཁམས་འདི་ལ་སྐྱེ་འགྲོ་ཡོངས་སུ་རྫོགས་པ་ལ་ཐུགས་བརྩེ་བ་ཆེན་པོས་གཞན་དབང་དུ་གྱུར་ནས། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་བ་ལ་སོགས་པའི་འོ་དེ་འདྲའི་ཐུགས་བསྐྱེད། འོ་ད་ང་རང་ཚོ་ཡིན་ན་མ་འོངས་པའི་ཐོག་ལ་ཡ་ད་གཙོ་ཆེ་ཤོས་འདྲ་པོ་དེ་དེའི་ཚེ་དུས་སྐབས་ཀྱི་གནས་བབ་དེ་ཚོ་ལ་ཡ། སོ་སོའི་རྒྱལ་ཁབ་དེ་ཚོ་ལ་ཡ། རྒྱལ་པོའི་རིང་ལུགས་ཀྱི་ཐོག་ནས་རུ་དེ་ནས་གནས་བབ་འདྲ་པོ་ཅིག་བཟུང་ཡོད་རེད་བ། རྒྱལ་ཁབ་ཚང་མ་ལོག་ད་ཕྱིས་སུ་དེ་ནས་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཟེར་ཡ་ལ་སོགས་པའི་འོ་དེ་འདྲའི་གནས་བབ་དེ་འདྲའི་ཆགས་ཡོང་བ་རེད། འོ་དེ་འདྲའི་གནས་བབ་ཆགས་ཡོང་དུས་བོད་གངས་ཅན་གྱི་ཞིང་ལ་ད་སྔ་མ་ཡིན་ན་ང་རང་ཚོ་ད་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཟེར་མཁན་དེ་གི་ད་ཅིག་གནས་བབ་འདྲ་པོ་དེ་རྒྱ་ནག་གོང་མའི་སྐབས་ལ་ཡང་སྔ་མ་གོང་མ་དེ་གྱད་དེ་རྒྱལ་ཁབ་འཛིན་སྐྱོང་བྱེད་པའི་སྐབས་ལ་བོད་ཀྱི་བླ་ཆེན་མི་ཆེན་གྲགས་ཅན་ཡོངས་སུ་རྫོགས་པ་དེ་རྒྱ་ནག་གོང་མའི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ཁ་སྣུམ་ཙིག་ཙིག་རྒྱག་པ་དང་ཨ་ནི་ལུས་ལ་ག་རེ་ཟེར་དགོས་རེད། ད་དར་གོས་ཆེན་གྱིས་གཏུམས་ནས་རུ་ཨ་ནི་བྲང་ཁོག་གང་ཡིན་ལ་འཚང་ཡས་དེ་དེའི་སྟོབས་ཤུགས་ལ་བརྟེན་ནས་བྱུང་བ་རེད་བ། ད་སོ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 ་ཟ་མཁན་འགྲོ་མཁན་སྡོད་མཁན་བྱས་པ་ལ་བརྟེན་ནས་ཨ་ནི་མིའི་སྟོབས་ཤུགས་ཡོད་མཁན་དེ་ཡས་དེ་རྗེས་འབྲང་འདྲ་པོ་བྱས། དེ་རིང་ཁ་སང་ཨ་ནི་ང་རང་ཚོ་གི་དེ་ཡ་མི་ལ་ཡ་བསྟུན་མི་ཤེས། ཕར་ལས་འབྲས་ལ་བསྟུན་མི་ཤེས། ཨ་ནི་སོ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 ་གི་སོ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 ་ཅིག་རྟག་པ་རང་བྱུང་གི་དབང་ཕྱུག་འདྲ་པོ་ཅིག་ཁས་ལེན་ནས་ཡིན་སྣང་ཤར་ནས་འགྲོ་བསྡད་ན། དེ་རིང་ཁ་སང་ན་ང་ལ་ཏཱ་ལ་སྐུ་ཕྲེང་14་པ་དང་དྭགས་པོ་ཐུབ་བསྟན་བཟོ་ལྟ་འདྲ་པོ་ཅིག་སྤྲང་ལམ་པ་རུ་གི་སོ་སོས་སོ་སོ་གི་རང་གིས་རང་རྒྱ་རྒྱག་པའི་རྐུབ་བཀྱག་ནས་ཨ་ནི་དེ་འདྲའི་བསྡད་བསྡད་མཁན་མང་པོ་ཡོད་རེད་བ། ད་དེ་ཚོ་དེ་ང་ཚོའི་དེང་རིང་ཁ་སང་མཐོང་ཆོས་སུ་གྱུར་པ་རེད། ལས་བྱས་པ་ཁ་སང་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་ད་ང་ཚང་དེ་དེང་ཁ་སང་མཐོང་ཡས་དེ་རེད་བ། དེ་ཡོང་དུས་ཙམ་པ་ནས་ད་དེ་རིང་ཁ་སང་ང་རང་ཚོ་བོད་པའི་གི་མིང་ཁུར་ནི་རུ། འོ་ད་དངོས་གནས་དྲང་གནས་པའི་དམག་མཁན་དུང་སྐྱེས་ལ་ཟེར་གི་ཡིན་ཟེར་མཁན་མི་མི་ཉུང་བ་འདྲ་བོ་ཅིག་སྤྱི་ཚོགས་ནང་ལ་འཁྲབ་སྟོན་བྱས་ནས། ཨ་ནི་ཨ་རི་གི་སྟོབས་ཤུགས་དེ་ཚོ་ལ་ཡ་ཅིག་ཡིད་སྨོན་འདྲ་བོ་འདྲ་བོ་དང་། ཨ་ནི་དེ་གྱད་དེ་སྒང་ལ་ཡ་བཀའ་ལ་བརྩི་སྲུང་འདྲ་བོ་བྱས་ནས། དྲ་ལམ་བར་དུ་གི་དེ་ནས་ཁྱི་བཟོ་ལྟ་འདྲ་བོ་བྱས་ནས་སུས་ལྟོ་སྤྲད་ན་དེའི་རྐུབ་ལ་ཡ་ཞུགས་རིལ་རིལ་བྱས་ནས་འགྲོ་བ་ལ་བརྟེན་ནས། ད་ང་རང་ཚོ་དེ་རིང་ཁ་སང་མི་གང་ག་ལོག་གི་རྐུབ་གཡོག་རྒྱུག་མཁན་འདྲ་བོ་ཅིག་ཨ་ནི་མི་གི་ཟས་ལ་བཏུང་ལ་ཟས་ནི་རུ་ནི་དུས་ཚོད་སྐྱེལ་མཁན་ཅིག་མ་གཏོགས། ད་སོ་སོ་རང་གི་དངོས་གནས་དྲང་གནས་བསོད་ནམས་ཀྱི་སྐྱབས་རྟེན་ཡོད་པ་དང་། ཨ་ནི་བོད་གངས་ཅན་གྱི་ཞིང་ལ་ཏཱ་ལའི་སྐུ་ཕྲེང་13པ་ཡན་རྒྱལ་བ་དེ་ཚོ་ནང་བཞིན་བརྗིད་ཉམས་ལྡན་པའི་ཕོ་བྲང་པོ་ཏཱ་ལ་དེ་ཚོ་ལ་སོ་སོ་ཉམས་དང་ལྡན་པའི་སྒོ་ནས་འཇོན་ཚོད་དཔག་ཚོད་འདྲ་བོ་དབང་ཆ་བེད་སྤྱོད་བཏང་ནས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་དུས་ཚོད་དེ་འདི་ནས་མཇུག་བསྡུ་བ་རེད་བ། དེ་འདྲས་མཇུག་བསྡུ་བ་ལ་བརྟེན་ནས་ད་ག་རེ་བྱུང་བ་རེད་ཟེར། མཐའ་དོན་འདྲ་བོ་དེ། ཨ་ནི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་སྦུག་དམ་དེ་ཚོ་ཆ་བཞག་ག་ཡིན་ན་རྐུ་མ་འདྲ་ཅིག་བརྐུས་ནས་རྒྱབ་སྐྱོར་ལ་འཁྱེར་ཐུབ་པ་རེད། རྩ་བའི་སོ་སོ་གི་རྐུབ་ཀྱི་ས་གང་ག་ཤོར་ནས། ད་བསོད་ནམས་ཟེར་མཁན་དེ་མེད་པའི་སྟོབས་ལ་བརྟེན་ནས། ཨ་ནི་རང་མེད་མི་མེད་པ། ཨ་ནི་མར་རླུང་རྟ་ཆག་འོང་དུས་ཙམ་པ་ནས། ཨ་ནི་ད་བོད་པའི་གཏམ་དཔེ་ལ་ཟེར་གོ་ར། མུ་གེ་སྒང་ལ་ཡ་ད་ལགས་ས། རྒྱལ་ལི་ཁ་ལ་རྡོག་རྫིས་ཟེར་གྱི་འདུག་འདུག་འདུག་འདྲ་བོ་ཅིག་བྱས་ནས། དེ་འདྲའི་གནས་བབ་འདྲ་བོ་ཅིག་ཆགས་རེད། དེ་མ་འོངས་པའི་ཐོག་ལ་ཡིན་ན་ད་ཅིག་སོ་སོ་གི་ད་ཡག་པོ་ཡོང་ཡས་འདྲ་བོ་ཅིག་དང་ཡང་། ཨ་ནི་བསོད་ནམས་ཀྱི་རྒྱབ་རྟེན་འདྲ་བོ་ཅིག་དགོས་ཀྱི་ཡོད་ན། ཨ་ནི་སྔ་མ་ད་སངས་རྒྱས་ཀྱི་མདོ་ཡི་ནང་ལ་གསུངས་པ་ནང་བཞིན། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱིས་ནི་བག་དང་ལྡན་པར་འགྱུར་བ། དགའ་བོ་སོར་ཕྲེང་མཐོང་བྱེད་བདེ་བྱེད་ཞིང་གསུངས་གནང་ནང་བཞིན། ཨ་ནི་དེ་གྱད་དེ་གའི་ལམ་དེ་ཚོ་ལ་བསླབས་ནས། སྔ་ཆད་ཁ་ས་སྡོམ་པའི་བཤགས་བྱ། ཕྱིན་ཆད་སྡོམ་པའི་བཤགས་བྱ་ཟེར་རོ། སྔ་ཆད་འགྱོད་པ་དྲག་པོ་དང་ཕྱིན་ཆད་སྡོམ་པའི་བཤགས་བྱ་ལ་སོགས་པ་བྱས་ནས། ཨ་ནི་ཨོ་ཙི་ཆགས་ནས་རེ་བ་འདྲ་ཡོད་ན་མ་གཏོགས་ཅིག་ད་སྡུག་སྡུག་སྡུག་འདྲ་བོ། ང་ཚོ་ཡོངས་སུ་རྫོགས་པ་དེ་ཚོགས་ཞིང་བསྡུ་ཡས་ཀྱི་དུས་ལ་བབ་ཚར་རེད་ད། ད་ཚོགས་ཞིང་བསྡུ་དུས་ཟེར་དུས་ཙམ་པ་ནས་ང་ཚོ་སྔགས་སྐབས་ལ་ཡ་བྲིས། འདི་ཚོ་ཟེར་བ་ལ་གཞལ་ཁང་དེ་ཚོ་དེ་ནི་ལྷ་ལ་ཐིམ། ལྷ་དེ་ཚོ་ཡ་ནི་ཧཱུྃ་ལ་ཐིམ། ཧཱུྃ་དང་ཙཱ་ལི་ཐིག་ལེ་ལ་ཐིག་ལེ་མི་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་གྱི་རྒྱས་བཏབ་ཡས་ཀྱི། ད་གང་ལྟར་བོད་པའི་གི་སྐྱབས་བཅོལ་ལ་བརྟེན་ནས་རུ་བོད་མི་མང་གི་ད་ངོ་ཡོད་ཐོག་གི་ཡིན་ཟེར་བྱས་ནས་རུ་མི་མགོ་སྐོར་བཏང་ནས། ད་ལྟ་ཕར་ཚུར་ལ་སོ་སོ་གི་ལྟོ་གོས་གཏམ་གསུམ་བཙལ་ནས། མི་མང་བསླུ་བྲིད་འོག་ལ་མགོ་སྐོར་བསླུ་བྲིད་བྱས་ནས། དེ་ནས་མི་ཡི་སྲོག་ལ་འཚེ་བ་བྱེད་མཁན། རང་གི་རྒྱལ་ཁབ་སྤྱི་ཚོགས་ནང་སྟོང་རྒྱག་ཡས་ལ་སོགས་པ། དེ་འདྲས་ཀྱི་རྐྱེན་མང་པོ་འདྲ་བོ་ད་བསོད་ནམས་ཟད་མཐར་ཐུག་དུས་ཙམ་པ་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ལ་ཡ་ཆོས་འཇུག་གི་གདུལ་བྱ་རྣམས་ལ་ཡ་ལམ་བསླབ་པ་གསུམ་དང་གཞུང་སྡེ་སྣོད་གསུམ་གྱི་འཆད་ཉན་བྱེད་ཡས་ཀྱི་སྤང་བླང་གོ་རྟོགས་ཀྱི་སྦྱིན་པ་རེ་ཚོ་བྱེད་འདོད་ནས། ཨ་ནི་ད་ཅིག་ཆོས་དང་མ་འབྲེལ་བའི་མཛའ་བཤེས་བྱེད་དགོས་རེད་ཟེར་གི་ཡ་ཁྱིམ་པའི་ལྟ་བ་ཁུར་ཡས། ཨ་ནི་ད་ཚན་རིག་པའི་རྗེས་འབྲང་འདྲ་བོ་དེ་བྱས་ནས་རུ་སོ་སོ་དེ་ལ་ཡ་མི་གྲལ་ལ་ཚུད་ཡས་རེ་བ་རྒྱག་ཡས་ལ་སོགས་པ། གང་ལྟར་གང་ཡིན་ན་མ་ཡིན་ན་སོ་སོས་སོ་སོ་གི་ནང་པ་ཆོས་པ་གི་བསམ་བློ་འདྲ་བོ་ད་རྣམ་དཔྱོད་ཀྱི་མཐའ་འཁོར་རིག་པ་བྱས་ནས། གནས་ཚད་འདྲ་བོ་དེ་ཐབས་སྐྱོ་བོ་ཅིག་ཡིན་དུས་ཙམ་པ། ད་མཐའ་དོན་འདྲ་བོ་དེ་ད་ང་ཚོ་རྒྱ་ནག་ཧྭ་ཤང་གི་ལྟ་བ་ནང་བཞིན་གང་ཅི་ཡང་ཡིད་ལ་མི་བྱེད་པ་འདྲ་བོ་ཅིག་ཆགས་ནས་གང་ཡང་མེད་པ་དང་དྲི་མ་ལག་སྟོང་། འོ་དེ་འདྲ་འདྲ་བོ་ཆགས་ཤག་ཟེར་ཞུ་ཡ་དེ་འདྲ་བོ་ཡིན། ད་ངས་སྐད་ཆ་འདྲ་བོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་གོང་ནས་མ་བཀུར་འོས་རྒྱ་མཚོ་དང་དགེ་བཤེས་བྱམས་ཆེན་དང་། ཨ་ནི་དེ་ནས་མ་བསམ་ཤེས་གོ་རྟོགས་ཡོད་མཁན་མི་སྣ་མང་པོ་ཅིག་བཀའ་མོལ་མང་པོ་གསུང་གི་འདུག་དོན་དག་རྡོག་རྡོག་འདྲ་བོ་དེ་ང་ཚོ་ད་ཅིག་རི་བོ་དགེ་ལྡན་པའི་ལྟ་སྤྱོད་གཙང་མ་རྒྱུན་འཛིན་བྱེད་མཁན་ཡོངས་སུ་རྫོགས་པ་དེ་གས་དེ་མ་འོངས་པའི་ཐོག་ལ་ཆ་བཞག་ག་ཡིན་ན། ཨ་ནི་པཎ་ཆེན་ཆོས་ཀྱི་རྒྱལ་པོ་གི་ནི་རྗེས་འབྲང་འདྲ་བོ་ཅིག་གནང་ང་ཡིན་ན། ཨ་ནི་པཎ་ཆེན་ཆོས་ཀྱི་རྒྱལ་པོ་ཚོའི་ཐུགས་ཀྱི་སྨོན་ལམ་དང་ཚོགས་གཉིས་ཡོངས་སུ་རྫོགས་པའི་གང་ཟག་ཅིག་ཡིན་དུས། ཨ་ནི་ང་ཚོ་ད་བླ་བྲང་དགའ་ལྡན་ཕོ་བྲང་ཟེར་མཁན་དེ་གས་ནི་ག་རེ་དུས་དང་དུས་དང་རྣམ་པ་ཀུན་ཏུ་ད་བསྡད་མ་མྱོང་། གྲ་མ་ཉམས་པ་བྱས་དུས་ད་ལྟ་འཚོ་ཞིང་བཞུགས་ཡོད་རེད། མ་འོངས་པའི་ཐོག་ལ་ཡིན་ན་ད་དེ་གས་དེ་ལམ་བཟང་པོ་དེ་ལ་བསླབ་ཡས་དང་། ཨ་ནི་སོ་སོའི་རྩ་བའི་བླ་མ་བསམ་གྱིས་མི་ཁྱབ་པ་བདག་ཉིད་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྨ་མེད་པ་དེ་ནི་སྟོན་ནུས་པའི་བླང་དོར་ཕྱིན་ཅི་མ་ལོག་པའི་དགེ་བའི་བཤེས་གཉེན་དེ་གི་རྗེས་སུ་བཟུང་། ཨ་ནི་དངོས་གནས་ད་གཙོ་ཆེ་ཤོས་འདྲ་བོ་དེ་ནི་ལས་འབྲས་ལ་ཡིད་ཆེས་པའི་དད་པ་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ལྟ་བ་རྣམ་པར་དག་པ་མཐའ་དག་པ་ཁོང་དུ་ཆུད་ནས་ནི་རྩོལ་བ་མེད་པར་མྱོང་བ་སྒྱུ་མའི་ཆལ་དུ་འཇུག་པ་ཞིག་དགོས་ཀྱི་རེད་ཟེར་རྗེ་བླ་མའི་སྨོན་ལམ་བསྐྱོན་པ་རེད་བ། དེ་ཚོ་རྣམ་པ་ལྷན་རྒྱས་ཚོས་ཐུགས་ལ་བཞག་རོགས་གནང་ཟེར། ཨ་ནི་དེའི་སྒང་ལ་ཡ། སྐུ་པར་དཔེ་མི་སྲིད་རེད། ང་རང་ཚོ་ལ་དཔེ་དངོས་ཤུགས་བརྒྱུད་གསུམ་ལ་ཡ་དྲན་དགོས་ཡ་གི་བཀའ་དྲིན་གྱི། འོ་དེ་འདྲ་ཞིག་འདུག་ད་དེ་ཚོ་རྣམ་པ་ཚོ་གི་དེ་ནས་སྐུ་བཅར་ཡས་སུ་ཐོན་ཡས་ཡིན། ང་རང་ཚོ་གོ་སྐབས་དེ་འདྲ་བོད་གངས་ཅན་ཡིད་བཞིན་གྱི་སྐྱེ་འགྲོ་ཡོངས་རྫོགས་ལ་པཎ་ཆེན་སྐུ་ཕྲེང་11པ། འོ་ད་དངོས་གནས་དྲང་གནས་རྟ་བདུན་དབང་པོ་ལས་ལྷག་ཙམ་ཅིག་ཕེབས་བཞུགས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་རྒྱས་ཀྱི་རྗེས་འབྲང་བྱས་ནས་རུ་གང་ལྟར་རྡོག་ཧྲིལ་དུ་བསྡུས་པ་ཡིན་ན་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ། ང་རང་ཚོ་ཆོས་རྒྱལ་དེ་གྱད་དེ་གི་དགོངས་པ་ཅིག་དབྱངས་གཅིག་ཏུ་བབས་པ་དེ་ད་དངོས་གནས་ལྷ་ཆོས་དགེ་བ་བཅུ་མི་ཆོས་གཙང་མ་བཅུ་དྲུག་ལ་སྲུང་སྡོམ་བྱེད་ཡ་དེ་རེད། ཨ་ནི་བོད་གངས་ཅན་གྱི་ཞིང་ལ་ཨ་ནི་ང་རང་ཚོ་ནང་པ་གི་བསྟན་པ་དེ་ཉིད་དར་ནས་རུ་ད་མཁན་སློབ་ཆོས་གསུམ་དམག་མི་དར་གསུམ་ས་སྐྱ་གོང་མ་རྣམ་ལྔ་རི་བོ་དགེ་ལྡན་པའི་རྗེ་ཡབ་སྲས་ལ་སོགས་པ་དེ་གྱད་ཡོངས་སུ་རྫོགས་པ་དེ་གི་དགོངས་པ་སྒྲུབ་ཡས་དེ་ག་པར་ཐུག་གི་རེད་ཟེར་ན་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་ད་ཤེས་རབ་སྟོང་པ་ཉིད་ཟེར་དེ་ཐབས་ཤེས་ཟུང་འབྲེལ། འདི་ཡང་སོ་སོ་གི་དེ་ནི་དངོས་གནས་བྱས་ནས་ཅིག་ཅུང་གཞོན་ནུའི་དུས་ནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་བ་ནང་བཞིན་གྱི་བྱས་ནས། ཨ་ནི་ཐོག་མ་ཉིད་ནས་དེ་ནས་པའི་གཞི་དུས་སུ་བདེན་གཉིས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཞིག་གཏན་ལ་ཕབ་ཐུབ་པ། ལམ་དུས་སུ་ལམ་ཐབས་ཤེས་གཉིས་བསྒོམས་པ་ལ་བརྟེན་ནས་ནི་འབྲས་དུས་སུ་སངས་རྒྱས་ཀྱི་སྐུ་གཟུགས་གཉིས་འོ་ད་མངོན་དུ་བྱེད་ཡ་ཡོད་པ་དེ་གི་བརྒྱུད་རིམ་དེ་ཚོ་ཚང་མ་ཞིག་གལ་ཆེན་པོ་ཆགས་བསྡད་རེད་བ། འདི་ལྟར་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་ཞེ་དགུ་ལྟེ་བ་འདྲ་བོ་དེ་ག་རེ་ཞུ་དགོས་ཟེར་ན། པཎ་ཆེན་ཆོས་ཀྱི་རྒྱལ་པོ་གི་བཀའ་དྲིན་དུས་དང་རྣམ་པ་ཀུན་ཏུ་ཐུགས་ལ་རྣམ་པ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད། འོ་དེ་འདྲའི་ཞུ་ཡ་ཡིན་ན་ང་ཚོ་འདི་ག་ལ་ད་སྤྱི་བཏང་བགྲོ་གླེང་རྒྱ་ཆེན་པོ་གཏམ་རིང་པོ་མང་པོ་གསུང་གི་ཡོད་རེད། ལོ་མང་པོ་ཕྱིན་པ་རེད། བོད་གངས་ཅན་གྱི་ཞིང་ལ་ཡ་བསམ་ཤེས་གོ་རྟོགས་ཡོད་མཁན་མང་པོ་ཅིག་གིས་གཉིད་སད་ནས་མ་འོངས་པའི་དུས་ལ་ཡ་དངོས་གནས་དྲང་གནས་ཅིག་སྟོན་པ་ཡང་དག་སྟོན་དང་སྟོན་པ་ཟེར་མཁན་ཅིག་ཉིད་ཡིན་ཟེར་གི་འདུག་འོ་དེ་ཡིན་དུས་ཙམ་པ་ནི་བླང་དོར་གྱི་ཕྱིན་ཅི་ལོག་གི་དེ་ནི་སྟོན་མི་ཐུབ་ཀྱི་སྒོ་ནས་བསྟན་པ་ཡང་དག་ཟེར་མཁན་དེ། འོ་དེ་སོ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 ་གི་དེ་ནི་ལམ་མ་ནོར་བ་བྱེད་གལ་ཆེན་པོ་རེད་བ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པས་མཉེས་བཞིན་དུ་རྗེས་སུ་འཛིན་པར་གྱུར་ཅིག་མི་དགེ་བའི་བཤེས་གཉེན་དང་སྡིག་པའི་གྲོགས་པོའི་དབང་དུ་ནམ་ཡང་མ་འགྲོ་བར་གྱུར་ཅིག་ཟེར་ཏེ། ད་མི་དགེ་བའི་བཤེས་གཉེན་ཟེར་མཁན་དེ། ཨ་ནི་ད་རང་ཕོངས་གཞན་ཕོངས། ཨ་ནི་དེ་འདྲའི་འདྲ་བོ་ཐ་མ་འདྲ་བོ་དེ་འདྲ་སྡིག་པ་མིག་བཙུམ་འདྲ་བོ་ཅིག་བྱས་ནས། ཨ་ནི་དེ་འདྲའི་བྱས་བསྡད་མཁན་དེ་གི་རྗེས་འབྲང་མ་གནང་ང་བྱས། ཨ་ནི་ད་སོ་སོ་མ་འོངས་པའི་དུས་ལ་ཡ་ནི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པའི་དེ་ནི་ང་རང་ཚོ་བོད་གངས་ཅན་གྱི་ཆོས་ཡུལ་ཆེན་པོ་ཞིག་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཅིག་གི་རྗེས་སུ་ཞིག་བཟུང་ནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ལ་ཡ་དེ་ནི་ཉམས་ཉེས་མ་ཡོང་བ་ཅིག་བསྟན་པ་ཡུན་རིང་དང་། སྒོས་སོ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 འི་བསྟན་པ་ཨ་ནི་དར་རྒྱས་ཀྱི་ཆ་ཤས་ལེན་དགོས་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡ་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་སྔར་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དུས་རབས་བདུན་པ་བརྒྱད་པའི་སྐབས་ལ་ཡིན་ན་ནི་དཔེ་ཨེ་ཤ་ཡ་ཡོངས་སུ་རྫོགས་པ་དེ་ལ་མཉམ་མེད་ཤཱཀྱའི་རྒྱལ་པོའི་རིང་ལུགས་དེ་དར་འཕེལ་བྱུང་བ་རེད་བ། ད་དུས་ཕྱིས་སུ་ནི་ཨེ་ཤ་ཡའི་ནང་ལ་ཉམས་ཉེས་ཆེན་པོ་བྱས། ད་ང་རང་ཚོ་ཡིད་སྨོན་བྱེད་ས་འདྲ་བོ་དེ་ནང་པའི་རྒྱལ་ཁབ་སྟོབས་ཆེན་ད་རྒྱ་ནག་འདྲ་བོ་ཅིག་ཆགས་བསྡད་རེད། ཨ་ནི་དེ་གས་དེ་ཏོག་ཙམ་ག་ལ་གང་འཚམ་ཡར་རྒྱས་ཕྱིན་ན་ནི་ནང་པ་ལ་སྟོབས་ཤུགས་རང་བཞིན་གྱིས་སླེབས་ཡ་ཅིག་དང་། ཨ་ནི་ད་དེ་གི་ཡན་ལག་གི་བཟོ་འདྲ་བོ་ད་སི་རི་ལང་ཀ་འབར་མ་ཐའི་ལེན་བི་ཏི་ནམ་དང་འཇར་པན་ལ་སོགས་པ། ཨ་ནི་དུས་ཕྱིས་སུ་ད་དེ་ཚོ་ལ་ཡིན་ན་དང་། ཤར་ཀོ་རི་ཡ་ལྷོ་ཀོ་རི་ཡ་ཟེར་ལ་སོགས་མང་པོ་ཡོད་ར། ནུབ་ཀོ་རི་ཡ་དེ་གའི་སྐོར་ལ་ཡ་ཀོ་རི་ཡ་དེ་ཚོ་གཡས་གཡོན་དེ་བ་ནས་མི་ཡེ་ཤུ་ལ་སོགས་པ་དེ་གའི་གི་བསྟན་པ་དེ་འདྲ་དར་ཡས་དང་། ཨ་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ད་རྒྱ་གར་འཕགས་པའི་ཡུལ་དེ་ཚོ་ལ་ཆ་བཞག་ན་དེ་ཁ་སང་ད་ཡེ་ཤུ་ཁ་ཆེ་དང་ཧིན་དུ་དང་འོ་དེ་འདྲས་ཀྱི་སྟོབས་ཤུགས་ལ་བརྟེན་ནས་ད་ནང་པའི་ད་གནས་ཆེན་དེ་ཚོ་གང་ག་ལོ་སྦྱར་ན་རྣམ་པ་ལྷན་རྒྱས་ཚོ་མཁྱེན་ཡས་ཀྱི་ཡོད་རེད་བ། འོ་དེ་འདྲས་ཙམ་གྱིས་ཞུ་ཡས་ཡིན། ཨ་ནི་ད་སྐད་ཆ་མང་པོ་འདྲ་བོ་ཆགས་སོང་དགོངས་དག་ཐུགས་བདེ། བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་ང་ཚོ་དྲ་གྲོགས་ཚང་མ་སྐུ་ཚེ་རིང་བ་དང་བསམ་ཤེས་གོ་རྟོགས་ཡོང་ཡས་རེ་བ་ཞུ་ཡོད། ཨ་ནི་མ་འོངས་པའི་དུས་ལ་ང་རང་ཚོ་བོད་པ་ཟེར་མཁན་དེ་རྩམ་ཟན། ཨོ་ད་དངོས་གནས་དྲང་གནས་པའི་སྐྱིད། སྔོན་མོ་རྩྭ་ལ་མཉམ་ཟ་སྡུག་སྔོན་མོ་ཆུ་ལ་མཉམ་འཐུང་བྱེད་མཁན་ཡོང་ཡ་གི་རེ་འདུན་འདྲ་བོ་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གི་དེའི་སྒང་ལ་ཡ་ཆ་ཤས་ཡག་པོ་ཞིག་ལེན་ནས་མ་འོངས་པ་ལ་ང་ཚོ་ད་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཟེར་མཁན་དེ་གི་ཐུགས་ལ་དགོངས་ཡ་གལ་ཆེན་པོ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ནི། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་ཉིད་དང་བཀུར་སྟི་བཅས་ཏེ་ཡུན་རིང་གནས་གྱུར་ཅིག་ཐུགས་དགོངས་ཡོངས་སུ་རྫོགས་པ། ཨ་ནི་ལྷག་པར་དུ་པཎ་ཆེན་བསོད་ནམས་གྲགས་པ་ཟེར་མཁན་དེ་ད། ཤར་རྩེ་གྲྭ་ཚང་དང་འབྲས་སྤུངས་བློ་གསར་གླིང་གི་ཡིག་ཆ་བདག་པོ་པཎ་ཆེན་བསོད་ནམས་གྲགས་པ་ཟེར་གི་ར། འོ་འདི་གིས་ག་རེ་ཟེར་གཅིག་ཐུབ་བསྟན་ཡུན་རིང་གནས་པ། གོས་ཞྭ་མཚན་ཅོད་པན་འཆང་བ། དཔལ་མཉམ་མེད་རི་བོ་དགེ་ལྡན་པ་ནི་ཕྱོགས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་སྨོན་འདུན་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་དོ།